This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གེ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་4པའི་ཚེས་8དང་། སྤྱི་ལོ་2018ལོའི་ཟླ་5པའི་ཚེས་22། རེས་གཟའ་མིག་དམར་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་གི་ཐོག་མར། རྒྱ་ནག་ཏུ་ཡོད་པའི་ཁ་ཆེའི་ཕྱག་འཚལ་ཁང་ཚང་མས་རྒྱལ་ཁབ་ཀྱི་རྒྱལ་དར་མངོན་གསལ་དོད་པའི་ངང་སྒྲེང་འཛུགས་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་པའི་སྐོར་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ང་ཚོའི་གསར་འགོད་པས་ས་གནས་ནས་བཏང་བའི་གནས་ཚུལ་གྱི་ནང་དུ། རྒྱ་གར་རྒྱལ་ས་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་སྐབས་22པའི་རྒྱ་ཐེ་ནས་འོས་འདེམས་བྱུང་དུས་རྩིས་སྤྲོད་རྩིས་ལེན་དང་ལས་འཁུར་གསལ་བཞེས་ཀྱི་མཛད་སྒོ་སྟབས་བདེ་ཞིག་ཚོགས་ཡོད་པ། མཇུག་མཐར། བདུན་ཕྲག་རེའི་ནང་དུ་དབུས་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་ཞིག་དང་བཅས། དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་གེ་ཐོ་ཡིན། གཤམ་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ། མི་ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཧ་ཅང་གི་བློ་ཕམ་ཡོད་པའི་སྐོར་གྱི་གསུང་བཤད་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ལོ་འདིའི་སྤྱི་ཟླ་5པའི་ཚེས་22ཉིན། མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས། བོད་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་ལེན་བྱེད་མཁན་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་ལ་སྐུལ་སློང་བྱས་པའི་ནག་ཉེས་ཞེས་པ་ཞིག་བཙུགས་ནས། མི་ལོ་5འི་ཁྲིམས་ཐག་བཅད་པའི་སྐོར་གྱི་གནས་ཚུལ་ཐོན་ཡོད་འདུག་ལ། གནས་ཚུལ་དེ་ཐོན་མ་ཐག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་དོན། རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གིས་མི་ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་སྟབས། སྤྱི་ལོ་2018ལོའི་ཟླ་5པའི་ཚེས་22ཉིན་མོ་འདི་ནི། ཁྲིམས་ལུགས་དབང་འཛིན་ལ་བརྩི་བཀུར་དང་། ཡིད་ཆེས་བྱེད་མཁན་རྣམས་ལ་ཧ་ཅང་གི་བློ་ཕམ་གྱི་ཉིན་མོ་ཞིག་ཆགས་ཡོད་ཅེས་དང་། ཡང་སྲིད་སྐྱོང་མཆོག་གིས་མུ་མཐུད་དུ་གསུངས་དོན། སྤྱིར་ལོ་འདིའི་འགོ་སྟོད་དེ། 2018ལོའི་ཟླ་དང་པོ་ཙམ་ལ། བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱེད་སྐབས། ཁོང་གིས་ཁྲིམས་འགལ་གྱི་བྱ་སྤྱོད་རྩ་བ་ནས་བྱས་མེད་པ་མཐར་སྐྱེལ་གནང་འདུག་དེར་བརྟེན་ཐེངས་འདིར་རྒྱ་ནག་གཞུང་གིས་ཁོང་ལ་མ་ཉེས་ཁག་གཡོགས་བྱས་པ་འདི་ནི། དྲང་བདེན་ལ་རྩིས་མེད་རྡོག་རོལ་བཏང་བ་ཞིག་ཡིན། བཀྲ་ཤིས་དབང་ཕྱུག་ལགས་ཀྱིས། རྒྱ་ནག་གཞུང་གི་རྩ་ཁྲིམས་ནང་གསལ་བ་ལྟར། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བཞིན་ཡོད། ཁོང་གིས་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་ལས་འགུལ་དེ་འདྲ་ཞིག་སྤེལ་དགོས་པ་དེ་ནི། བོད་མི་རྣམས་ལ་གཞི་རྩའི་ཐོབ་ཐང་མེད་པ་གསལ་བོ་མཚོན་ཐུབ་པ་མ་ཟད། རྒྱལ་སྤྱིའི་ཁྲིམས་ལ་བརྩི་བཀུར་ཞུ་ཚུལ་བཤད་ཡོད་ཀྱང་། དོན་དངོས་དེ་ལས་ལྡོག་སྟེ། རྒྱལ་སྤྱིའི་ཁྲིམས་ལ་རྩིས་མེད་རྡོག་རོལ་བཏང་བ་དེར། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་བརྗོད་དྲག་པོ་བྱེད་ངེས་ཡིན། དེ་རིང་གི་ཉིན་མོ་འདི་ནི། ཁྲིམས་ལུགས་དབང་འཛིན་ལ་བརྩི་བཀུར་དང་། ཡིད་ཆེས་བྱེད་མཁན་རྣམས་ལ་ཧ་ཅང་གི་བློ་ཕམ་གྱི་ཉིན་མོ་ཞིག་ཆགས་ཡོད་ལ། ཡིན་ནའང་ང་ཚོས་བཀྲ་ཤིས་དབང་ཕྱུག་ལགས་གང་མགྱོགས་ཀྱིས་གློད་གྲོལ་ཆེད། འབད་བརྩོན་མུ་མཐུད་དུ་བྱ་རྒྱུར་ཆོད་སེམས་བརྟན་པོ་ཡོད་ཅེས་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝེ་ཏི་ནམ་གྱི་དད་ལྡན་སྐོར་ཞིག་ལ་མཇལ་ཁ་དང་གསུང་ཆོས་སྩལ་ཡོད་པ་རེད། སྤྱི་ཚེས་22ཉིན། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་སྟེང་དུ་གནས་ཚུལ་སྤེལ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝེ་ཏི་ནམ་གྱི་དད་ལྡན་པ་580ལྷག་ལ། ཉིན་གྲངས་གཉིས་ཀྱི་རིང་ལ། འཇམ་དབྱངས་དཀར་པོའི་བཀའ་དབང་གནང་ཡོད་འདུག་ལ། དེ་ལས་ཚོང་དོན་ལས་ཁུངས་ཁག་གི་དབུ་ཁྲིད་80ཐམ་པ་དང་། སྒྱུ་རྩལ་བ། གཞོན་ནུའི་མི་སྣ་བཅས་ལས་གྲུབ་པའི་དད་ལྡན་པ་མང་བོ་ཞིག་ལ། དྲ་ལམ་བརྒྱུད་ནས་བཀའ་སློབ་ལ་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན། ནམ་རྒྱུན་བྱམས་དང་སྙིང་རྗེ་ཡི་ཚོར་བས། སེམས་ཀྱི་འཇིགས་སྣང་ཉུང་དུ་བཏང་ནས། མིའི་སེམས་རྒྱུད་ལ་བདེ་བ་དང་ཞི་བདེ་སྐྲུན་བཞིན་ཡོད་ལ། སྡང་སེམས་དང་དགྲར་འཛིན་གྱི་ཚོར་བས། དེ་ལས་ལྡོག་སྟེ་མིའི་སེམས་སུ་འཇིགས་སྣང་དང་། སྡུག་བསྔལ་སྤྲོད་བཞིན་ཡོད་ཅེས་དང་། ཡང་༸གོང་ས་མཆོག་གིས་མུ་མཐུད་དུ་གསུངས་དོན། ང་ཚོས་བདེ་སྐྱིད་ཟེར་བ་དེ་ནི། ཚོར་མྱོང་གི་རིམ་པ་ཙམ་བཤད་ཀྱི་མེད་པར། སེམས་ཀྱི་གཏིང་རིམ་གྱི་བདེ་སྐྱིད་སྐོར་གསུང་གིན་ཡོད་ཅེས། མིའི་རིགས་ཀྱི་ཤེས་པ་དེ་སྲོག་ཆགས་གཞན་ལས་འཕགས་པ་ཡིན་སྟབས། བེད་སྤྱོད་ཡག་པོ་གནང་དགོས་པའི་སྐོར་གྱི་བཀའ་སློབ་གནང་ཡོད་པ་རེད། རྒྱ་ནག་ཏུ་དྲུག་བཞིའི་དམངས་གཙོའི་ལས་འགུལ་སྤེལ་ནས། མི་ལོ་29འཁོར་བའི་དུས་དྲན་སྲུང་བརྩི་བྱ་གཏན་འཁེལ་ཡོད་པ་རེད། རྒྱ་ནག་གི་དམངས་གཙོ་ཚགས་པར་དང་། མིང་པོ་ཞེས་པའི་ནང་ལ་གནས་ཚུལ་འཁོད་པ་ལྟར་ན། སྤྱི་ལོ་1989ལོའི་ཟླ་6པའི་ཚེས་4ཉིན། རྒྱ་ནག་གཞུང་གིས་རྒྱལ་ས་པེ་ཅིང་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ། སློབ་ཕྲུག་སྟོང་ཕྲག་མང་བོས་དམངས་གཙོའི་ལས་འགུལ་སྤེལ་བར་དྲག་གནོན་བྱས་ནས། སློབ་མ་སྟོང་ཕྲག་མང་བོ་དམར་གསོད་བཏང་སྟེ། མི་ལོ་29འཁོར་བའི་དུས་དྲན་དེ། སྤྱི་ལོ་2018ལོའི་ཟླ་6པའི་ཚེས་2ཉིན་གྱི་དགོང་མོའི་ཆུ་ཚོད་6པ་ནས་འགོ་འཛུགས་བྱས་ནས། 9པའི་བར་ཨ་མེ་རི་ཁའི་རྒྱལ་ས་ཝ་ཤིན་ཏོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཝེ་ཅིན་ཧྲེང་གཙོ་བྱས་པའི་གྲགས་ཅན་མི་སྣ་དང་དམངས་གཙོ་དོན་གཉེར་བ་རྣམས་ཀྱིས་དུས་དྲན་དེའི་ཐོག་ལ་མར་མེའི་ཁྲོམ་སྐོར་དང་། དྲུག་བཞིའི་དྲན་གླུ་གཏོང་བཞིན་དུ། དམངས་གཙོའི་ལས་འགུལ་དེའི་ནང་དུ་འདས་གྲོངས་སོང་བའི་སློབ་མ་རྣམས་ལ་མེ་ཏོག་འབུལ་རྒྱུ་དང་། དེ་ནས་གྱ་དགུའི་དམངས་གཙོའི་ལས་འགུལ་དེར་མཉམ་ཞུགས་བྱེད་མཁན་ཁག་ཅིག་གིས་གཏམ་བཤད་སྤེལ་རྒྱུ་དང་། དེའི་རྗེས་སུ་གསར་འགོད་གསལ་བསྒྲགས་སྤེལ་རྒྱུ་སོགས་ཀྱི་མཛད་རིམ་ཡོད་པ་རེད། རྒྱ་ནག་ཏུ་ཡོད་པའི་ཁ་ཆེའི་ཕྱག་འཚལ་ཁང་ཚང་མས། རྒྱལ་ཁབ་ཀྱི་རྒྱལ་དར་མངོན་གསལ་དོད་པའི་སྒྲེང་འཛུགས་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཞུང་འཛིན་དབང་ཆའི་སྟེང་སླེབས་པ་ནས་བཟུང་། གཞུང་དང་ལྟ་ཚུལ་མི་མཐུན་པའི་སྒྲིག་འཛུགས་དང་། མི་སྒེར་བཅས་ལ་དམ་དྲག་དང་དྲག་གནོན་བྱེད་བཞིན་པ་མ་ཟད། གྲངས་ཉུང་མི་རིགས་ཀྱི་ཆོས་དང་རིག་གཞུང་ལའང་སྟངས་འཛིན་ནན་མོ་བྱེད་བཞིན་ཡོད་པ་ལྟར། ཟླ་འདིའི་སྤྱི་ཚེས་19ཉིན། རྒྱ་ནག་གི་ཁ་ཆེའི་མཐུན་ཚོགས་ཟེར་བའི་དྲ་རྒྱའི་ཐོག་བཀའ་རྒྱ་ཞིག་འགྲེམས་སྤེལ་བྱས་པའི་ནང་དུ། ཁ་ཆེའི་ཆོས་ཕྱོགས་ཀྱི་འདུ་འཛོམས་སྐབས་སུ། མང་ཚོགས་ལ་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་དོན་དང་། དམར་ཤོག་ཚོགས་པའི་རྨང་གཞིའི་ལྟ་གྲུབ་སོགས་ཀྱི་སྐོར་ནས་སློབ་གསོ་སྤྲོད་དགོས་པ་མ་ཟད། རྒྱལ་ཁབ་ལ་དགའ་ཞེན་ཡོད་པའི་རྣམ་པ་གསལ་བོ་སྟོན་རྒྱུའི་ཆེད་དུ། ཁ་ཆེའི་ཕྱག་འཚལ་ཁང་ཚང་མར་རྒྱ་ནག་གི་རྒྱལ་དར་མངོན་གསལ་དོད་པའི་སྒྲེང་འཛུགས་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་པ་རེད། རྒྱ་ནག་གི་ཁ་ཆེའི་མཐུན་ཚོགས་ཟེར་བ་དེ་ནི། རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་སྒྲིག་འཛུགས་ཤིག་ཡིན་པ་དང་། སྒྲིག་འཛུགས་དེས། ད་ལམ་ཁྱབ་བསྒྲགས་འདི་འདྲ་ཞིག་སྤེལ་དགོས་པའི་རྒྱུ་མཚན་དེ་ནི། ལོ་འདིའི་ཕྱི་ཟླ་2པའི་ནང་། རྒྱ་ནག་གཞུང་གིས་ཆོས་ཕྱོགས་ཀྱི་བྱེད་སྒོར་སྟངས་འཛིན་ཤུགས་ཆེ་རུ་གཏོང་ཐབས་སུ་དམིགས་པའི་སྒྲིག་ཁྲིམས་གསར་བ་ཞིག་ཁྱབ་བསྒྲགས་བྱས་ཡོད་ཅིང་། སྒྲིག་ཁྲིམས་གསར་བ་དེའི་ནང་དུ། གཞུང་གི་ཆོག་མཆན་མེད་པར་ཆོས་ཕྱོགས་ཀྱི་སྒྲིག་འཛུགས་ཚུགས་མི་ཆོག་པ་དང་། དེ་བཞིན་གཞུང་གི་ཆོག་མཆན་མེད་པར་ཆོས་ཕྱོགས་ཀྱི་བྱེད་སྒོ་གང་ཡང་སྤེལ་མི་ཆོག་པ་བཟོས་ཡོད་པ་མ་ཟད། སྒྲིག་འཛུགས་གསར་བ་དེ་འདྲ་ཞིག་གཏན་འབེབས་བྱེད་དགོས་པའི་རྒྱུ་མཚན་ནི། རྒྱ་ནག་ནང་ཆོས་ལུགས་དང་འབྲེལ་བའི་ཐལ་ལྷུང་གི་ལྟ་སྤྱོད་འགོག་ཐབས་ཀྱི་ཆེད་ཡིན་ལུགས་བཤད་ཡོད་པ་རེད། རྩོད་རྙོག་ཆེ་བའི་ཤར་རྒྱ་ནག་རྒྱ་མཚོའི་ནང་གི་རྒྱ་ནག་གི་མཁའ་དམག་ལྟེ་གནས་སུ། དྲག་པོའི་རྟེན་གཞི་བཟོ་བཞིན་པའི་ནག་ཉེས་ལ། རྒྱ་ནག་གཞུང་གིས་ཁས་ལེན་མེད་པ་མ་ཟད། ཨ་མེ་རི་ཀས་མངའ་ཁུལ་དེའི་ནང་དུ་འཇིགས་སྣང་ཆེ་རུ་གཏོང་བཞིན་ཡོད་པའི་སྐོར་གྱི་སྐྱོན་འཛུགས་བྱས་ཡོད་པ་རེད། ཟླ་འདིའི་སྤྱི་ཚེས་18ཉིན། རྩོད་རྙོག་ཆེ་བའི་ཤར་རྒྱ་ནག་རྒྱ་མཚོའི་ནང་དུ། རྒྱ་ནག་གིས་བཟོས་པའི་བཅོས་མའི་གླིང་ཕྲན་གྱི་གནམ་གྲུའི་འབབ་ཐང་དུ། རྒྱང་ཐག་རིང་བོ་སྙོབ་ཐུབ་པའི་H6Kཞེས་པའི་འབར་མདེལ་འཁྱེར་བའི་མཁའ་དམག་གི་གནམ་གྲུ་མང་བོ་ཐེངས་དང་པོར་བབས་པར་བརྟེན་ནས། རྒྱལ་སྤྱིའི་སྤྱི་ཚོགས་ལ་སེམས་འཚབ་ཆེ་རུ་འགྲོ་གཞི་ཞིག་ཏུ་གྱུར་ཡོད་པ་རེད། རྒྱ་ནག་གཞུང་གི་བྱ་སྤྱོད་དེར་ཨ་མེ་རི་ཀས་འཕྲལ་དུ་སྐྱོན་བརྗོད་བྱས་ཡོད་ཅིང་། ཨ་རིའི་དམག་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས། རྒྱ་ནག་གཞུང་གིས་རྩོད་གཞི་ཅན་གྱི་ཤར་རྒྱ་ནག་རྒྱ་མཚོའི་མངའ་ཁུལ་དེ་དྲག་པོའི་རྟེན་གཞི་རུ་མུ་མཐུད་ནས་བསྒྱུར་ཐབས་བྱེད་བཞིན་པར་སྐྱོན་བརྗོད་བྱས་ཡོད་པ་རེད། ཡིན་ནའང་ཕྱི་ཚེས་20ཉིན། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལུའུ་ཁང་ཟེར་བས། ཤར་རྒྱ་ནག་རྒྱ་མཚོའི་གླིང་ཕྲན་དེ་ནི་རྒྱ་ནག་གི་ཁོངས་གཏོགས་ཡིན་ལུགས་བཤད་ནས། ཨ་མེ་རི་ཀའི་སྐྱོན་བརྗོད་ལ་ངོས་ལེན་མེད་པའི་གཏམ་བཤད་ཡོད་ཅིང་། མངའ་ཁུལ་དེར་འབར་མདེལ་འཁྱེར་བའི་མཁའ་དམག་གི་གནམ་གྲུ་བབས་པ་དེ་ནི། ནམ་རྒྱུན་རྒྱ་ནག་གི་དམག་མིའི་དམག་རྩལ་སྦྱོང་བརྡར་བྱས་པའི་རྒྱུན་ལྡན་གྱི་ཆ་ཤས་ཤིག་ཡིན་ལུགས་བརྗོད་ཡོད་པ་དང་། ཨ་མེ་རི་ཀས་རང་གི་དམག་གྲུ་དང་མཁའ་དམག་གི་གནམ་གྲུ་ཁུལ་དེར་བཏང་སྟེ། ས་ཁུལ་དེའི་རྒྱལ་ཁབ་ཁག་ལ་ཉེན་ཁ་བཟོ་བཞིན་ཡོད་ལུགས། རྒྱ་ནག་གི་རྒྱལ་ས་པེ་ཅིན་དུ་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཤིག་གི་ཐོག་བརྗོད་ཡོད་པ་རེད། འདི་ག་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་གནད་དོན་དབྱེ་ཞིབ་ལྟེ་གནས་ཁང་གིས་རེས་གཟའ་པ་སངས་ཉིན། རྒྱ་ནག་གི་མཁའ་དམག་གནམ་གྲུ་འབབ་འཕུར་གྱི་དམག་སྦྱོང་དེ་ནི། ཤར་རྒྱ་ནག་རྒྱ་མཚོའི་ནང་གི་ཝུ་ཀྲི་ཞེས་པའི་གླིང་ཕྲན་དེར་བྱས་ཡོད་པ་རེད། གླིང་ཕྲན་དེ་ནི་ཕ་ར་སི་ལ་གླིང་ཕྲན་ནང་གི་རྒྱ་ནག་གི་དྲག་པོའི་རྟེན་གཞི་ཆེ་ཤོས་ཡོད་ས་དེ་ཡིན་པ་དང་། གླིང་ཕྲན་དེར་ཝེ་ཏི་ནམ་དང་ཐའེ་ཝན་གྱིས་ཀྱང་བདག་དབང་གི་སྐོར་ནས་རྩོད་གླེང་བྱེད་ཀྱི་ཡོད་པ་རེད། ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་སྐབས་22པའི་རྒྱ་མཐིའི་འཕོ་འགྱུར་དང་རྩིས་སྤྲོད་རྩིས་ལེན་གནང་ཡོད་པའི་སྐོར། ང་ཚོའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ཡིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། སྤྱི་ཟླ་5པའི་ཚེས་21ཉིན་རྒྱ་གར་རྒྱལ་ས་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་སྐབས་22པའི་རྒྱ་མཐིལ་ནས་འོས་འདེམས་བྱུང་སྟེ། རྩིས་སྤྲོད་རྩིས་ལེན་དང་ལས་འཁུར་གསལ་བཤད་ཀྱི་མཛད་སྒོ་སྟབས་བདེ་ཞིག་ཚོགས་ཏེ། རྒྱ་མཐིལ་གསར་རྙིང་གཉིས་ལ་ཚོགས་པ་ཁག་གིས་ཁ་བཏགས་སྒྲོན་འབུལ་གནང་ཡོད་པ་དང་། ཉེ་སྔོན་སྤྱི་ཟླ་4པའི་ཚེས་16དང་17ཉིན་གཉིས་ཀྱི་རིང་ལ་ལྡི་ལིའི་བསམ་ཡས་གླིང་གི་མི་མང་གིས་སྔོན་འགྲོ་དང་འོས་གཞི་ལེན་ནས་མི་གྲངས་22ཁོངས་ནས་རྒྱ་མཐིལ་མི་བདུན་བདམས་ཐོན་བྱུང་ཡོད་པ་དང་། དེ་རིང་བསམ་ཡས་གླིང་གི་དགོན་པ་གཉིས་ཀྱི་འཛིན་ཐང་དུ་རྩིས་སྤྲོད་རྩིས་ལེན་དང་འབྲེལ་ཏེ་མང་ཚོགས་ལ་གཏམ་བཤད་ཀྱི་འབོད་སྐུལ་དང་བཅས་ཏེ་ལས་གནས་གསལ་བཤད་ཀྱི་འགོ་འཛུགས་གནང་ཡོད་པ་རེད། དེ་ཡང་ལྡི་ལིའི་བསམ་ཡས་གླིང་གི་བརྒྱ་དཔོན་ཟུར་པ་སྐལ་ལྡན་ཚེ་རིང་ལགས་ཀྱིས་བརྗོད་དོན་དུ། ལྡི་ལིའི་ས་གནས་བོད་རིགས་མི་མང་གིས་དམངས་གཙོའི་ལམ་སྲོལ་གྱི་ཐོག་ནས་རྒྱ་མཐིལ་གསར་བ་བདམས་ཐོན་བྱུང་བའི་བརྒྱུད་རིམ་དང་། རྒྱ་མཐིལ་ལས་ཁུངས་ཀྱི་མ་འོངས་པའི་ལས་དོན་སྒྲུབ་ཕྱོགས། བསམ་ཡས་གླིང་བོད་སྒར་འདི་ནི་གཞིས་ཆགས་གཞན་དང་མི་འདྲ་བར་གལ་གནད་ཇི་ཙམ་ཆེ་མིན་གྱི་སྐོར་ལ་བརྗོད་དེ། སྤྱིར་བཏང་གི་ང་རང་ཚོ་བོད་པ་སྤྱི་པའི་གི་ཅིག་སྤྱི་ཚོགས་ཞབས་ཞུ་ཞུ་ཡས་ཀྱི་ས་ཆ་ལྟེ་གནས་ཅིག་ཏུ་འཁེལ་བསྡད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་གི་དེ་ས་གནས་ལ་བསྡད་མཁན་ཚང་མས་ཀྱི་ཧ་གོ་གི་ཡོད་རེད། དེ་རྒྱ་མཐིལ་དེ་ས་ཆ་ གནས་གཞན་པ་གི་རྒྱ་དུས་ཅིག་དང་མ་འདྲ་བར་ང་རང་ཚོ་ས་གནས་དེ་ལ་བསྡད་མཁན་གཅིག་པུ་ཅིག་གི་བདེ་སྡུག་ལྟ་ཡ་མེད་པར་ང་ཚོ་སྤྱི་པའི་གི་བདེ་སྡུག་ལ་ལྟ་དགོས་མཁན་ཅིག་དེ་ཚོ་ཆགས་བསྡད་དུས་ག་ནས། དེ་བཞིན་དུ་ལྡི་ལི་བོད་མིའི་གཞིས་སྒར་བསམ་ཡས་གླིང་འདི་ན་བོད་མིའི་གཞིས་ཆགས་གཞན་དང་མི་འདྲ་བར་བོད་རིགས་དང་རྒྱ་གར་བལ་ཡུལ་ལ་སོགས་པའི་མི་རིགས་འདྲ་མིན་གྱི་མི་སྣ་མང་བོ་མཉམ་འཛོམས་བྱུང་སྟེ། ཚོང་ལས་སྣ་མང་གཉེར་བ་དང་དཔལ་འབྱོར་འདུ་འགོད་ཀྱི་ལྟེ་གནས་ཤིག་ཡིན་པར་མ་ཟད། འཛམ་གླིང་གི་ཕྱོགས་མཐའ་ཁག་ནས་ཕེབས་པའི་འགྲུལ་བཞུད་པ་མང་བོ་ཡང་འདིར་འཛོམས་ཀྱི་ཡོད་པ་རེད། ལྷག་པར་དུ་ང་ཚོས་བོད་ཀྱི་རྩ་དོན་གྱི་ཆེད་དུ་རྒྱ་གར་རྒྱལ་ས་ལྡི་ལི་ར་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་འགུལ་སྣ་མང་ཞིག་སྤེལ་གྱི་ཡོད་པས། དེ་དག་ལ་ཕྱག་རོགས་མཉམ་འདེགས་དང་རྒྱ་གར་གཞུང་གི་འབྲེལ་ཡོད་ཁག་ལ་འབྲེལ་བ་སོགས་བྱེད་དགོས་ཀྱི་ཡོད་པ་དང་། ད་ལྟ་གསར་དུ་བདམས་ཐོན་བྱུང་བའི་རྒྱ་དུས་ཀྱི་མི་སྣ་དག་ག་ལོ་30འི་རིང་དུ་ལས་དོན་སྣ་མང་གི་ཐོག་ཏུ་ཕྱག་ལས་གནང་གི་ཡོད་པར་མ་ཟད། ཉི་མ་རེ་རེ་བཞིན་དུ་གཏན་སྡོད་བོད་རིགས་རྣམས་ཀྱི་བདེ་སྡུག་དང་དགོན་པ་དང་ཚོགས་པ་མི་སྒེར་བཅས་ཀྱིས་གཉེར་བའི་ཚོང་ཁང་དང་ཟ་ཁང་མགྲོན་ཁང་སོགས་ལ་སློབ་སྟོན་དང་། འགྲུལ་བཞུད་པ་མང་བའི་ལས་དོན་ཐོག་ལ་སྤྱི་ཚོགས་ཞབས་ཕྱི་སོགས་སྒྲུབ་དགོས་ཀྱི་ཡོད་ཅེས་བརྗོད་བྱུང་། དེ་རིང་བསམ་ཡས་གླིང་གི་དགོན་པ་གཉིས་ཀྱི་མདུན་ཐང་དུ་རྩིས་སྤྲོད་རྩིས་ལེན་གྱི་མཛད་སྒོའི་ཐོག་ཏུ་རྒྱ་དུས་རྙིང་པ་དག་གི་སྐབས་21པའི་རྒྱ་དུས་དག་གི་ལོ་གསུམ་རིང་གི་ལས་དོན་གྱི་གྲུབ་འབྲས་དང་རྩིས་ཁྲ་ཁག་གི་ལས་དོན་སྙན་སྒྲོན་ཞུས་དོན། བོད་སྒར་བསམ་ཡས་གླིང་མི་མང་ཆེད་ཞབས་འདེགས་ཞུ་རྒྱུའི་ལོ་སྔོན་མའི་ལས་དོན་མཇུག་སྐྱོང་འགོ་འཛུགས་བྱས་པ་ཡིན། དང་པོ་དེ་ལ་བྱང་ཆུབ་ལྷ་ཁང་ཚེས་བཅུ་ཆོས་ཚོགས་ལ་མངའ་བའི་ས་ཆ་དེར་རྒྱ་དུས་ལས་ཁུངས་ཀྱི་མཐུན་འགྱུར་དང་ལམ་སྟོན་ལྟ་སྐྱོང་འོག། དེ་ནས་ལྡི་ལི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་བརྒྱ་དཔོན་ཟུར་པ་ལགས་ཀྱིས་མ་འོངས་པའི་ལས་དོན་སྒྲུབ་ཕྱོགས་ཀྱི་སྐོར་ལ་བརྗོད་དོན། ཨ་ནི་གང་ལྟར་གཅིག་ནས་རྒྱ་གར་གྱི་རྒྱལ་ས་ཆགས་བསྡད་ཡོད་རེད། གཉིས་ནས་ཡར་དེ་ཀེམ་འདིའི་ནང་ལོགས་ལ་ཡ་སྤྱི་ཡོངས་ད་བོད་པའི་གི་ཀེམ་ཟེར་གྱི་ཡོད་རེད། དེ་ཡིན་ན་འདིའི་ནང་ལོགས་ལ་ཡ་ད་བོད་པ་གཅིག་པོ་མ་ཡིན་པ་གི་ནི་མི་རིགས་སྣ་འཛོམས་ཀྱི་འཛོམས་ནས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཡ་གཅིག་མཐའ་མཇུག་ལ་གཅིག་གི་ང་ཚོ་རྩ་དོན་གྱི་ཐོག་ལ་ཡ་ལས་འགུལ་སྤེལ་རྒྱུའི་སྐོར་ལ་ཡིན་ན་ཡ་ས་གནས་དང་གཞུང་དང་ག་བ་ཕྱོགས་ནས་ཡ་དེ་ལ་ཡ་ལྡི་ལི་ལ་ཡོང་གི་ཡོད་ན་ཨ་ནི་དེའི་ཐོག་ལ་ཡ་ང་ཚོ་དམིགས་བསལ་གྱི་ཐོག་ལ་ཡ་འགན་འཁུར་བྱེད་ཀྱི་རེད། དེ་ནས་རྒྱ་དུས་གསར་རྙིང་གཉིས་ལ་ས་གནས་བོད་རིགས་ཀྱི་ཚོགས་པ་ཁག་གིས་ཁ་བཏགས་སྒྲོན་འབུལ་གནང་སྟེ་མཇུག་བསྒྲིལ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྒྱ་ནག་གི་དགེ་རྒན་ཆེན་མོ་བ་ཞིག་གིས། སྲིད་འཛིན་གྱི་ལས་ཁུར་དུས་ཡུན་གྱི་ཁྲིམས་ལུགས་བསྐྱར་བཅོས་བྱས་པའི་ཐད། འཛིན་གྲྭའི་ནང་གླེང་སློང་བྱས་པའི་རྐྱེན་གྱིས། ལས་གནས་ནས་གནས་དབྱུང་བཏང་ཡོད་པའི་སྐོར། རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། རྒྱ་ནག་ཧུའུ་པེ་ཞིང་ཆེན་གྱི་ལྟེ་གནས་གྲོང་ཁྱེར་ཝུའུ་ཧན་ནང་ཡོད་པའི་དཔལ་འབྱོར་དང་ཁྲིམས་ལུགས་སློབ་གཉེར་བྱེད་ཡུལ་ཀྲུང་ནན་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་ཀྲའེ་ཅུས་ཧུང་གིས། ཉེ་ཆར་སྤྱི་ཟླ་4པའི་ཚེས་25ཉིན་འཛིན་གྲྭའི་ནང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་སྲིད་འཛིན་གྱི་ལས་འཁུར་དུས་ཡུན་གྱི་རྩ་ཁྲིམས་ལ་བསྐྱར་བཅོས་བྱས་པའི་ཐད་སྐྱོན་བརྗོད་བྱས་པའི་དབང་གིས། སློབ་གྲྭའི་སྒྲིག་གཞི་དང་འགལ་ཡོད་ལུགས་དང་། མི་དམངས་འཐུས་མི་ཚོགས་ཆེན་ལ་གང་འདོད་སྐྱོན་འཛུགས་བྱས་ཚུལ་གྱི་ནག་ཉེས་བཙུགས་ནས་གནས་དབྱུང་བཏང་ཡོད་པ། འདི་ག་རླུང་འཕྲིན་ཁང་གིས་གནས་ཚུལ་རྒྱུས་ལོན་བྱུང་ཡོད། ལོ་52ཡིན་པའི་ཀྲའེ་ཅུས་ཧུང་གིས་འཛིན་གྲྭའི་ནང་དུ། ཉེ་སྔོན་རྒྱ་ནག་གི་རྩ་ཁྲིམས་ལ་བསྐྱར་བཅོས་བྱས་ཏེ། སྲིད་འཛིན་ཞི་ཅིན་ཕིང་གིས་མུ་མཐུད་ཚད་བཀག་མེད་པར་སྲིད་དབང་བདག་འཛིན་བྱེད་ཆོག་པ་བཟོས་པའི་སྐོར་དང་། མི་དམངས་འཐུས་མི་ཚོགས་ཆེན་ལ་དོན་ངོ་མར་ཁྲིམས་ལུགས་གཏན་འབེབས་ཀྱི་དབང་ཚད་མེད་པའི་སྐོར་སོགས་ཀྱི་གཏམ་བཤད་བྱས་པའི་རྗེས། ཁོ་མོ་གུང་ཁྲན་ཚོགས་པའི་ཚོགས་མི་ནས་ཕྱིར་ཕུད་ཡོད་པ་མ་ཟད། ཞིབ་འཇུག་པ་དང་སློབ་ཁྲིད་ཀྱི་ལས་གནས་མེད་པར་བཟོས་ཡོད་འདུག། ཁོ་མོར་ཉེས་ཆད་བཅད་པའི་གནས་ཚུལ་དེ་གཟའ་ཉི་མར་ཀྲུང་ནན་སློབ་གྲྭ་ཆེན་མོའི་གུང་ཁྲན་ཚོགས་པའི་ལས་ཁུངས་ཀྱིས་གསལ་འདོན་བྱས་པའི་ནང་། ཁོ་མོས་རྒྱ་ནག་གི་སློབ་གསོ་ལས་ཁུངས་ཀྱིས་གཏན་འབེབས་བྱས་པའི་སྒྲིག་གཞི་དང་འགལ་ཡོད་པའི་སྐོར་བཀོད་འདུག། འདི་གའི་གསར་འགོད་པས་དགེ་རྒན་ཆེན་མོ་བ་ཁོང་ལ་འབྲེལ་བ་བྱས་ཀྱང་ལམ་ལྷོང་བྱུང་མེད་པ་དང་། སློབ་ཆེན་དེའི་དྲ་རྒྱའི་ཐོག་ཏུ་གནས་ཚུལ་དེའི་སྐོར་གང་ཡང་བཀོད་མེད་པ་རེད། སློབ་གྲྭ་དེ་དང་སློབ་གྲྭའི་གུང་ཁྲན་ཚོགས་པ་སོ་སོས་དགེ་རྒན་ཆེན་མོ་བ་དེའི་གནད་དོན་ཐོག་མུ་མཐུད་རྟོག་ཞིབ་བྱེད་བཞིན་ཡོད་འདུག། རྒྱ་ནག་གཞུང་གིས་སློབ་གྲྭའི་ཁོར་ཡུག་དང་ཐ་ན་སློབ་མ་ཚོའི་ཁྲོད་དུའང་དགེ་རྒན་ཚོའི་སློབ་ཁྲིད་བྱེད་སྟངས་དང་གཞུང་དང་ལྟ་བ་མི་མཐུན་མཁན་ཡོད་མེད་ཐོག་གསང་ཉུལ་བ་བསྐོ་གཞག་བྱས་ཡོད་པའི་སྐོར། ཀུའེ་ཀྲོའུ་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་ཟུར་པ་ཚའོ་ཀྲེན་ཧྭ་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་བྱས་ཡོད་ལ། ཁོང་ཡང་སྔོན་མ་དགེ་རྒན་ཆེན་མོའི་ལས་གནས་ནས་ཕུད་ཟིན་པའི་གྲས་ཡིན་པ་རེད། ཡང་ཁོང་གིས་མུ་མཐུད་ནམ་རྒྱུན་འཛིན་གྲྭའི་ནང་དངོས་གཞིའི་སློབ་མ་མ་ཡིན་པའི་ཟུར་ཞུགས་སློབ་མ་རེ་ཟུང་ཡོད་པ་དེ་རིགས་ཀྱིས་འཛིན་གྲྭའི་ནང་གཞུང་དང་ལྟ་བ་མི་མཐུན་པའི་གླེང་བརྗོད་རིགས་བྱུང་གི་ཡོད་མེད་ཐོག་ལྟ་རྟོག་བྱེད་བཞིན་ཡོད་སྐོར་མཚམས་སྦྱོར་བྱས་ཡོད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོའི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ང་སྐད་ཐོག་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། རེས་གཟའ་ཉི་མའི་ཉིན། ཨ་མེ་རི་ཁའི་གཞུང་གི་རོགས་སྐྱོར་འགན་འཛིན་མཆོག་གིས་རོ་ཧིན་གྷ་ཁ་ཆེའི་མི་རིགས་ཀྱི་ཐོབ་ཐང་གི་འགན་ལེན་ཆེད་དོན་འབྲས་ལྡན་པའི་ཐབས་ཤེས་བྱ་དགོས་པའི་སྐོར་ མཱན་མར་གཞུང་ལ་འབོད་སྐུལ་གནང་ཡོད་པ་རེད། ཨ་མེ་རི་ཀའི་གཞུང་གི་རོགས་སྐྱོར་འགན་འཛིན་མར་ཁི་གྷི་རིན་མཆོག་གིས། མཱན་མར་གྱི་ནུབ་ཕྱོགས་མངའ་སྡེ་ར་ཁིན་དུ་ཉིན་གྲངས་གསུམ་གྱི་རིང་ལ། ར་ཁིན་སྤྱི་ཚོགས་དང་། རང་ས་གནས་ནས་གནས་སྤོ་བྱེད་དགོས་བྱུང་བའི་ར་ཧིན་ག་ཁ་ཆེ་མི་མང་རྣམས་འཕྲལ་སེལ་རིང་གནས་སྡོད་བྱ་ཡུལ་ཁག་ལ་གཟིགས་སྐོར་གནང་རྗེས་སུ། ཁོང་གིས་མཱན་མར་གཞུང་གིས་ར་ཧིན་ག་ཁ་ཆེ་མི་རིགས་ཀྱི་ཐོབ་ཐང་འགན་ལེན་ཆེད་དོན་འབྲས་ལྡན་པའི་ཐབས་ཤེས་བྱེད་དགོས་ལ། མཱན་མར་ནས་རྒྱལ་ཁབ་གཞན་ལ་བྲོས་བྱོལ་དུ་ཕྱིན་པའི་ར་ཧིན་ག་ཁ་ཆེ་མི་རིགས་སྟོང་ཕྲག་མང་བོ་ཡོད་པ་རྣམས་ལ། རང་ཡུལ་ལ་ཕྱིར་ལོག་ཡོང་ཕྱིར་ལྷག་བསམ་རྣམ་དག་གིས་འབད་བརྩོན་བྱེད་དགོས་པའི་སྐོར་གྱི་འབོད་སྐུལ་གནང་ཡོད་པ་རེད། ཡང་ཁོང་གིས། དེ་སྔོན་ཁོང་བང་ལ་དེ་ཤི་ནང་དུ་ཡོད་པའི་འཕྲལ་སེལ་སྡོད་གུར་ཁག་ཏུ་གནས་སྡོད་བྱས་པའི་མཱན་མར་ནས་ཡུལ་དེའི་ནང་དུ་བྲོས་བྱོལ་དུ་ཡོང་བའི་ར་ཧིན་ག་ཁ་ཆེ་མི་རིགས་ཀྱི་གནས་སྟངས་ལ་རྟོག་ཞིབ་ཆེད་དུ་གཟིགས་སྐོར་ལ་ཕེབས་སྐབས་སུ། མི་མང་དེ་དག་ཞེད་སྣང་ཆེན་པོ་བྱེད་ཀྱི་ཡོད་ནའང་། ཁོང་ཚོ་རང་ཡུལ་ལ་ཕྱིར་ལོག་བྱ་འདོད་ཡོད་ལ། ཁོང་རྣམས་ཕྱིར་ལོག་བྱ་རྒྱུའི་ཐག་གཅོད་མ་བྱས་གོང་ལ། ཁོང་རྣམ་པའི་ཐོབ་ཐང་འགན་ལེན་དགོས་པ་དང་། ཁོང་རྣམས་ཀྱི་སྲུང་སྐྱོབ་ཀྱང་འགན་ལེན་དགོས་པའི་སྐོར་གྱི་འགྲེལ་བརྗོད་བྱས་ཡོད་པ་རེད། མཱན་མར་གཞུང་ངོས་ནས་ར་ཧིན་ག་ཁ་ཆེའི་མི་རིགས་དེ་དག་རང་ཡུལ་ལ་ཉེན་ཁ་མེད་པ་དང་། སྲུང་སྐྱོབ་ཆེ་མཐོང་ལྡན་པའི་ཐོག་ནས་ཕྱིར་ལོག་བྱ་རྒྱུར་དགའ་བསུ་བྱ་རྒྱུའི་ལངས་ཕྱོགས་བརྟན་པོ་དང་། རྟགས་མཚན་གསལ་བོ་ཞིག་འདོན་དགོས་པའི་སྐོར་གྱི་གསུང་བཤད་གནང་ཡོད་པ་རེད། ཉེ་ལམ་ཨ་མེ་རི་ཀ་དང་རྒྱ་ནག་བར་ཚོང་གི་འགྲོ་རྒྱུག་ཆ་མི་སྙོམས་པའི་རྩོད་རྙོག་བྱུང་བ་དེ་གནས་སྐབས་རིང་སེལ་ཐུབ་པ་དེ་ཡིས། རྒྱ་ནག་གི་འགོ་ཁྲིད་རྣམས་ཀྱི་བསམ་བློའི་དཀའ་ངལ་ཅུང་ཆུང་རུ་ཕྱིན་ཡོད་ཀྱང་། ཨ་མེ་རི་ཀའི་མི་མང་དང་། ལྷག་པར་དུ་ཨ་རིའི་ཚོང་འབྲེལ་མི་སྣའི་ནང་དུ། ཐེངས་འདིའི་བྱུང་རྐྱེན་དེའི་ཐད་བསམ་ཚུལ་མི་འདྲ་བ་ཁག་གཉིས་བྱུང་བཞིན་ཡོད་པ་རེད། ཨ་མེ་རི་ཀའི་སྲིད་འཛིན་ཁྲོམ་ཕུ་ཡིས་གཞུང་གི་དབང་ཆ་བཟུང་བ་ནས་བཟུང་། ཁོང་གིས་རྒྱ་ནག་གཞུང་གིས་རྒྱ་ནག་གིས་བཟོས་པའི་དངོས་ཟོག་འབོར་ཆེན་པོ་ཨ་རིར་ཕྱིར་ཚོང་བྱེད་ཀྱི་ཡོད་ནའང་། ཨ་རིའི་ནང་བཟོས་པའི་ཅ་དངོས་རྣམས་དེ་ཙམ་ནང་འདྲེན་བྱེད་ཀྱི་མེད་པའི་རྐྱེན་གྱིས། རྒྱལ་ཁབ་གཉིས་བར་ཚོང་གི་འགྲོ་རྒྱུག་ཆ་མི་སྙོམས་པའི་ཁྱད་པར་ཆེན་པོ་ཡོད་པ་དང་། དེ་ལྟར་ཡོང་དགོས་པའི་རྒྱུ་མཚན་དེ་ནི། རྒྱ་ནག་གཞུང་གིས་རྒྱལ་ཁབ་དེའི་ནང་ཡོད་པའི་བཟོ་ཚོང་ལས་ཁང་ལ་གཞུང་གི་རོགས་དངུལ་མཁོ་སྤྲོད་དང་། དཔྱ་ཁྲལ་ཆག་ཡང་གཏོང་བཞིན་པའི་རྐྱེན་གྱིས། རྒྱ་ནག་ནང་བཟོས་པའི་ཅ་དངོས་རྣམས་རིན་གོང་ཧ་ཅང་དམའ་མོ་བྱས་ནས་ཕྱིར་ཚོང་བྱེད་ཐུབ་ཀྱི་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ཉམས་ཞིབ་དང་འགྲོ་སོང་གཏོང་མི་དགོས་པར། ཨ་མེ་རི་ཀའི་བཟོ་ལས་ལག་རྩལ་རྐུ་འཁྱེར་བྱེད་བཞིན་པའི་སྐྱོན་བརྗོད་དང་། གལ་སྲིད་རྒྱ་ནག་གཞུང་གིས་ཨ་རིའི་བཟོ་ལས་ལག་རྩལ་རྐུ་འཁྱེར་མཚམས་འཇོག་དང་། རྒྱལ་ཁབ་གཉིས་བར་ཚོང་གི་འགྲོ་རྒྱུག་ཆ་མི་སྙོམས་པའི་བར་ཁྱད་སེལ་ཐབས་མ་བྱས་པ་ཡིན་ཚེ། རྒྱ་ནག་གི་ངར་ལྕགས་དང་ཧ་ཡང་བཅས་པར་འགག་སྒོའི་དཔྱ་ཁྲལ་25%ཙམ་སྤར་རྒྱུ་ཡིན་པའི་ཉེན་བརྡ་བཏང་བ་མ་ཟད། གལ་སྲིད་ཨ་རིའི་ཕྱོགས་ནས་དེ་ལྟར་བྱས་པ་ཡིན་ཚེ། རྒྱ་ནག་གཞུང་གིས་ཀྱང་ཨ་རིའི་ཚོང་ཟོག་ལ་གཅིག་མཚུངས་ཀྱི་དཔྱ་ཁྲལ་སྤར་རྒྱུའི་ཉེན་བརྡ་བཏང་ཡོད་ཀྱང་། ཉེ་ལམ་ཕྱོགས་གཉིས་ཀྱི་སྐུ་ཚབ་རྣམ་པས་དཀའ་རྙོག་དེ་སེལ་རྒྱུའི་ཆེད་དུ་གྲོས་མོལ་ཐེངས་གཉིས་བྱས་མཐར། སྤྱི་ཚེས་20ཉིན་གནས་སྐབས་རིང་རྒྱལ་ཁབ་གཉིས་ཀའི་ཕྱོགས་གཉིས་ཀྱི་དངོས་ཟོག་ལ་འགག་སྒོའི་དཔྱ་ཁྲལ་སྤར་ཆ་བྱ་རྒྱུ། ངང་འཐེན་གྱི་དཀའ་རྙོག་འདི་སེལ་རྒྱུའི་ཆེད་དུ་གྲོས་མོལ་མུ་མཐུད་དུ་མཇུག་སྐྱོང་བྱ་རྒྱུའི་གྲོས་འཆམ་བྱུང་བ་དེ་ཡིས། རྒྱ་ནག་གཞུང་དང་མང་ཚོགས་ལ་བློ་ཅུང་བདེ་བོ་བཟོ་ཐུབ་ཡོད་ཀྱང་། ཨ་མེ་རི་ཀའི་ཚོང་འབྲེལ་མི་སྣ་རྣམས་ཀྱི་ནང་དུ། འགའ་ཤས་ཀྱིས་ཡག་པོ་བྱུང་བར་ངོས་འཛིན་དང་། ཡང་འགའ་ཤས་ཀྱིས་སྲིད་འཛིན་ཁྲོམ་གྱིས་རྒྱ་ནག་གི་ཁ་གཏད་དུ་རང་གི་ལངས་ཕྱོགས་བརྟན་པོར་མ་བཟུང་བར་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོའི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་རྡོ་རྗེ་མཚོས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། ཟླ་འདིའི་ཕྱི་ཚེས་21ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་བཀོད་སྒྲིག་གནང་བའི་སློབ་ཆེན་འགྲིམ་བཞིན་པའི་བོད་པའི་སློབ་མ་ཁག་ཅིག་ལ་འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་གསུམ་པ་དབུ་འཛུགས་གནང་ཡོད་ཅིང་། ཟབ་སྦྱོང་དབུ་འབྱེད་ཀྱི་མཛད་སྒོའི་ཐོག་ཏུ་རྒྱ་གར་དང་བལ་ཡུལ་གཉིས་ནས་ཚོགས་བཅར་བ་སློབ་མ་38ལྷན་འཛོམས་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས། ཁོང་རྒྱ་གར་བྱང་ཤར་རྡོ་རྗེ་གླིང་གི་གྲོང་གསེབ་ས་ཁུལ་ཞིག་ནས་ཨ་རིའི་ཧ་ཝར་ཌི་གཙུག་ལག་སློབ་གྲྭ་ཆེན་མོར་ཐོན་པ་དང་། དེ་ནས་བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་ཞིག་ཆགས་པའི་སྐོར་གྱི་བརྒྱུད་རིམ་མཚམས་སྦྱོར་དང་བཅས། ལོ་རྒྱུས་དེ་གཞིར་བཞག་ནས་ལམ་ལྷོང་ལྡན་པའི་འགོ་ཁྲིད་ཞིག་ཆགས་དགོས་ཚེ། གཙོ་བོ་དེ་སྤོབས་པ་ལྡན་པའི་ཐོག་ནས་འབད་པ་བྱ་དགོས་པ་དང་། སོ་སོའི་ཁྱད་ཆོས་ལྡན་པའི་ལག་རྩལ་སྦྱོང་བརྡར་དང་བཟང་ཕྱོགས་ཀྱི་བསམ་བློ་འདུ་ཤེས། དེ་བཞིན་སེམས་ཐག་གཙང་བཅད་བཅས་བྱ་དགོས་ཞེས་གསུངས་འདུག། བདུན་ཕྲག་རེའི་ནང་དུ་དབུས་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་ནང་དུ། ཨ་རིའི་གྲོས་ཚོགས་ཀྱི་དམག་དོན་ལྷན་ཁང་གིས་སྤྱི་ལོ་2019ལོའི་ཨ་མེ་རི་ཀའི་རྒྱལ་སྲུང་སྔོན་རྩིས་གཏན་འབེབས་གནང་སྐབས་སུ། ཐའེ་ཝན་དང་དམག་དོན་མཉམ་ལས་བྱ་རྒྱུ་སོགས་ཀྱི་གྲོས་མཐུན་ཁག་ཅིག་འཇོག་པ་དང་འབྲེལ་བའི་སྐོར། འཆི་མེད་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། ཉེ་བའི་ཆར་རྒྱ་ནག་གཞུང་གིས་ཐའེ་ཝན་མཚོ་ཁུལ་དུ་དམག་དོན་སྦྱོང་བརྡར་དང་། ཐའེ་ཝན་མཚོ་གླིང་གི་མཁའ་དབྱིངས་སུ་དམག་གི་གནམ་གྲུ་འཕུར་སྐྱོད་བྱས་པ་སོགས་ཀྱི་དྲག་པོའི་འཇིགས་སྐུལ་གྱི་རྣམ་པ་ཤུགས་ཆེ་རུ་གཏོང་བཞིན་ཡོད་པ་དང་། དེའི་ཐོག་ནས་ཐའེ་ཝན་ཕྱོགས་ནས་ཀྱང་རང་སྲུང་ཆེད་དམག་དོན་ཡོ་བྱད་རང་སོ་སོས་བཟོ་སྐྲུན་ཐུབ་ཐབས་འབད་བརྩོན་བྱེད་བཞིན་པ་མ་ཟད། ཉེ་བའི་ཆར་ཨ་རིའི་གྲོས་ཚོགས་ནས་ཐའེ་ཝན་ལ་མཚོ་འོག་དམག་གྲུ་སོགས་དམག་དོན་མཁོ་ཆས་ཕྱིར་ཚོང་བྱ་རྒྱུའི་གྲོས་མཐུན་ཁག་ཅིག་འཇོག་ཡོད་པ་སོགས་ཐའེ་ཝན་མཚོ་འགག་གི་འབྲེལ་ལམ་ཐད་ཉེན་ཚབས་ཀྱི་རང་བཞིན་ཞིག་ཐོན་བཞིན་ཡོད་ཅིང་། གནས་སྟངས་དེའི་འོག་ཕྱི་ཟླ་5་པའི་ཚེས་10་ཉིན་ཨ་རིའི་གྲོས་ཚོགས་འོག་མའི་དམག་དོན་ལྷན་ཁང་གིས་2019་ལོའི་ཨ་རིའི་རྒྱལ་སྲུང་སྔོན་རྩིས་འཆར་ཟིན་བཏོན་པའི་སྐབས། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་ངེས་པར་དུ་ཐའེ་ཝན་ལ་རང་སྲུང་གི་གོ་མཚོན་མཐུན་འགྱུར་བྱ་དགོས་པའི་གྲོས་གཞིར་འཐུས་མི་གཅིག་གིས་མ་གཏོགས་གྲོས་ཚོགས་ཀྱི་དམག་དོན་ལྷན་ཁང་གི་འཐུས་མི་ཡོངས་ཀྱིས་རྒྱབ་སྐྱོར་བྱས་ནས་གྲོས་ཆོད་འཇོག་ཡོད་ཅིང་། གྲོས་ཆོད་དེའི་ནང་དམག་འཐབ་ནུས་པ་འཆར་འགོད་དང་དམག་འཐབ་ཡོ་བྱད་ཚོང་སྒྱུར། མཉམ་འབྲེལ་དམག་དོན་སྦྱོང་བརྡར་བྱེད་རྒྱུ་སོགས་འཁོད་ཡོད་པ་རེད། དེའི་ཐད་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་ཝུ་ཀྲའོ་ཤེ་གིས་ཨ་རིའི་གྲོས་ཚོགས་ནས་ཐའེ་ཝན་ཐོག་རྒྱུན་དུ་ནས་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞེས་གསར་འགོད་པའི་དྲི་བར་ལན་འདེབས་གནང་བའི་སྐབས་གསུངས་དོན། 尤其是在國防安全、國防合作上面的這個支持，那我們台灣自己也會努力來提升我們自己的國防的實力。那我們也會和行政部門積極的討論，來促進雙方之間的 དམིགས་བསལ་རྒྱལ་སྲུང་ཐད་སྲུང་སྐྱོབ་ལས་དོན་ཐོག་ལ་མཉམ་ལས་གནང་རྒྱུར་རྒྱབ་སྐྱོར་གནང་བ་དང་། ཐའེ་ཝན་རང་ངོས་ནས་ཀྱང་རང་སྲུང་གི་ནུས་པ་ཆེ་རུ་གཏོང་རྒྱུར་འབད་བརྩོན་བྱ་རྒྱུ་མ་ཟད། གཞུང་གི་འབྲེལ་ཡོད་ལས་ཁང་དང་ཕན་ཚུན་གྲོས་མོལ་གྱིས་བདེ་འཇགས་ཐོག་མཉམ་ལས་གོང་འཕེལ་བཏང་ནས་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ཞི་བདེ་བརྟན་ལྷིང་ཐུན་མོང་གི་དམིགས་ཡུལ་བསྒྲུབ་རྒྱུ་ཡིན་ཞེས་གསུངས་འདུག། ཐའེ་ཝན་སྲུང་སྐྱོབ་ལས་ཁང་གིས་ཀྱང་ཨ་རིའི་གྲོས་ཚོགས་ནས་2019་ལོའི་རྒྱལ་སྲུང་ལོ་འཁོར་སྔོན་རྩིས་ནང་ཐའེ་ཝན་ལ་གོ་མཚོན་ཚོང་སྒྱུར་སོགས་སྲུང་སྐྱོབ་ཐད་རྒྱབ་སྐྱོར་གྲོས་ཆོད་འཇོག་གནང་བར་ཐའེ་ཝན་སྲུང་སྐྱོབ་ལས་ཁང་གིས་ལན་འདེབས་གནང་བའི་སྐབས། ཨ་རིའི་གྲོས་ཚོགས་ཀྱི་གྲོས་ཆོད་དེས་རྒྱ་ནག་མི་སེར་རྒྱལ་ཁབ་བམ་ཐའེ་ཝན་གྱི་རང་སྲུང་ལས་དོན་ལ་ཕན་ཐོགས་ཡོང་རྒྱུའི་ཁར། མངའ་ཁུལ་གྱི་ཞི་བདེ་དང་བདེ་འཇགས་བརྟན་ལྷིང་ཡོང་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་སྟབས། ཐའེ་ཝན་སྲུང་སྐྱོབ་ལས་ཁང་གིས་དགའ་བསུ་ཞུ་རྒྱུ་ཡིན་ཞེས་བརྗོད་ཡོད་འདུག། དེ་དང་འབྲེལ་རྒྱ་ནག་མཁའ་ཐོག་དམག་དཔུང་གི་མགྲིན་ཚབ་པས་གནས་ཚུལ་ཕྱིར་བསྒྲགས་བྱས་པའི་ནང་། སྤྱི་ཚེས་11་ཉིན་རྒྱ་ནག་མཁའ་ཐོག་དམག་དཔུང་གིས་རྒྱ་ནག་གི་ལྷོ་ཤར་ཁུལ་གྱི་དམག་འཐབ་དམག་དཔུང་དང་ཟུང་འབྲེལ་གྱིས་ཐའེ་ཝན་མཚོ་ཁུལ་གྱི་མཁའ་དབྱིངས་སུ་གཏོར་ཚབས་ཆེ་བའི་དམག་གི་གནམ་གྲུ་སོགས་འཕུར་སྐྱོད་ཀྱི་སྦྱོང་བརྡར་བྱས་ཡོད་པའི་སྐོར་ཕྱིར་བསྒྲགས་བྱས་ཡོད་ཅིང་། དེ་ནི་ཉེ་བའི་ཆར་ཐའེ་ཝན་གཞུང་གིས་རྒྱ་ནག་གིས་ཐའེ་ཝན་མཚོ་གླིང་གི་མཁའ་དབྱིངས་སུ་དམག་གི་གནམ་གྲུས་དྲག་པོའི་འཇིགས་སྐུལ་གྱི་བྱ་སྤྱོད་ལ་སྐྱོན་བརྗོད་བྱས་པའི་རྗེས། སླར་ཡང་ཐའེ་ཝན་མཚོ་ཁུལ་དུ་དྲག་པོའི་འཇིགས་སྐུལ་བྱས་པ་ཞིག་ཡིན་པ་རེད། འདས་པའི་ལོ་ངོ་གཅིག་ཙམ་ནང་རྒྱ་ནག་གཞུང་གིས་དམག་དོན་གྱི་སྦྱོང་བརྡར་བྱེད་ཡས་ཀྱི་གོམ་སྟབས་མཐོ་རུ་བཏང་སྟེ། ཐའེ་ཝན་གཞུང་གིས་ད་ཡོད་ཐའེ་ཝན་གྱི་གནས་སྟངས་ལ་འགྱུར་ལྡོག་གང་ཡང་གཏོང་རྒྱུ་མིན་པ་ཐེངས་མང་བརྗོད་ན་ཡང་། ཐའེ་ཝན་གཞུང་གིས་ཐའེ་ཝན་རང་བཙན་ཕྱོགས་སུ་བསྐྱོད་ཀྱི་ཡོད་པའི་མཐོང་ཚུལ་འཛིན་ནས་དེར་བཀག་འགོག་བྱེད་རྒྱུ་ཡིན་ལུགས་བརྗོད་ཀྱི་ཡོད་པ་རེད། རྒྱ་ནག་མི་དམངས་བཅིངས་འགྲོལ་དམག་མཁའ་ཐོག་དམག་དཔུང་གིས་གཞུང་འབྲེལ་དྲ་རྒྱའི་ཐོག་ལ་གནས་ཚུལ་བཀོད་པའི་ནང་། དམག་འཐབ་ཀྱི་ནུས་པ་མཐོ་རུ་གཏོང་རྒྱུའི་ཆེད་རྒྱ་ནག་མཁའ་ཐོག་དམག་དཔུང་གིས་H-2K་རྟགས་ཅན་གྱི་གཏོར་ཚབས་ཆེ་བའི་དམག་གི་གནམ་གྲུ་དང་མྱུལ་ཞིབ་གསང་བའི་གནམ་གྲུ་ཐའེ་ཝན་མཚོ་ཁུལ་དུ་སྐོར་གཡེང་བྱས་ཡོད་པ་དང་། དེ་ནི་རྒྱ་ནག་གིས་སུའུ་35་རྟགས་ཅན་རིགས་ཀྱི་དམག་འཐབ་གནམ་གྲུ་ཐའེ་ཝན་དང་ཧྥི་ལི་པིན་མཚོ་ཁུལ་བརྒྱུད་སྐོར་སྐྱོད་བྱས་པ་ཐོག་མ་དེ་ཡིན་པ་སོགས་བཀོད་ཡོད་འདུག། རྒྱ་ནག་གཞུང་གིས་དེང་སྐབས་རྒྱ་ནག་གི་དམག་དཔུང་དེ་བཞིན་དེང་དུས་ཀྱི་ཚན་རིག་ལག་རྩལ་དང་ལྡན་པའི་དམག་དཔུང་དུ་བསྒྱུར་ཐབས་ཀྱིས། མཁའ་ཐོག་ཏུ་འཕུར་སྐྱོད་བྱེད་པའི་སྐབས་མཐོང་རྒྱུ་མེད་པའི་དམག་གི་གནམ་གྲུའི་རིགས་དང་། དེ་བཞིན་མཚོ་འོག་དམག་གྲུ། དེང་དུས་ཀྱི་ཚན་རིག་དང་མཐུན་པའི་མེ་སྒྱོགས་རིགས་སོགས་བཟོ་སྐྲུན་འཆར་གཞི་ཡོད་པ་མ་ཟད། བདག་དབང་ཐོག་རྩོད་གླེང་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོ་དང་ཐའེ་ཝན་མཚོ་ཁུལ་དུ་རང་ཉིད་ཀྱི་ལངས་ཕྱོགས་སྲ་བརྟན་གཏོང་བཞིན་ཡོད་པ་སོགས་ཀྱིས། མངའ་ཁུལ་གྱི་ཡུལ་གྲུ་ཁག་དང་ཨ་རི་སོགས་ཀྱིས་རྒྱ་ནག་གི་དམག་དོན་སྟོབས་ཤུགས་རྒྱ་སྐྱེད་གཏོང་བཞིན་པའི་གནས་སྟངས་དེར་སེམས་འཚབ་བྱེད་ཀྱི་ཡོད་ཀྱང་། ཐའེ་ཝན་མི་མང་ཁྲོད་རྒྱ་ནག་གི་དྲག་པོའི་འཇིགས་སྐུལ་དེ་བཞིན་རྒྱུན་ལྡན་ལྟ་བུར་གྱུར་ནས་དེར་འཇིགས་སྣང་གི་རྣམ་པ་དེ་ཆུང་དུ་འགྲོ་བཞིན་ཡོད་པའི་སྐོར། ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་གཟིགས་ཚུལ་ངོ་སྤྲོད་གནང་བྱུང་། འཇིགས་སྐུལ་དང་ཕྱི་ལོགས་ནས་ཁོར་ཡུག་དང་དེ་ཚོ་ཐོག་དཀའ་ངལ་བཟོ་ཡ་དང་དེ་ཚོ་ཐོག་ལ་ཐའེ་ཝན་མི་མང་མ་དགའ་བ། དེ་ནས་དམག་རྒྱག་ཡ་ཟེར་བ་དེ་ལ་ཞེད་སྣང་དང་འཇིགས་སྣང་དེ་ཡང་ནམ་རྒྱུན་ནང་བཞིན་མེད་པ། དེ་ནང་བཞིན་དེ་ཨ་རི་དང་དེ་ཚོ་ལ་འབྲེལ་བ་ཤུགས་ཆེར་བྱེད་ཡ་རྐྱེན་གཅིག་གིས་ག་ཚོད་དམག་ཤོར་བ་ཡིན་རུང་ཨོ་ཙམ་དྲག་མིན་འགྲོ་བསམ་སོང་། དེ་འདྲ་བྱས་ནས་ཁ་སང་ཁ་ཉིན་ད་གསར་འགྱུར་ནང་ལ་ཁ་ཤས་ཅིག་གྲོས་ཚོགས་འཐུས་མི་ཁག་ཅིག་ཡང་དམག་རྒྱག་ཡ་ནི་ཤོག་ག་རེ་ཧ་ལས་ཡ་ཡོད་རེད། བྱེད་གི་མེད་ཟེར་དེ་ཡང་ཅིག་ག་རེ་ཟེར་རོ། ཕར་ལ་ཅིག་བསྡུར་ར་འདྲ་བོ་ཟེར་ནི་མི་འདུག་ཅིག་ཁས་ལེན་མ་བྱས་པ་ཚུར་སྐད་ཆ་བཤད་ཡ་དེ་ཚོ་ལ། ཨོ་ནམ་རྒྱུན་ནས་ཡིན་ན་སྔོན་མ་ནས་ཡིན་ན་དེ་འདྲ་བཤད་པ་ཡིན་ན་ད་ཚགས་པར་དང་དེ་ཚོ་ཐོག་ལ་རྦད་ཆོལ་ཁ་ཚོགས་པ་དང་དེ་མིན་ཚང་མས་གཤེ་གཤེ་ཞེ་པོ་བཏང་གི་རེད། ཐའེ་ཝན་མི་མང་དེ་དམག་འཁྲུག་ནང་ཁུལ་ཁྲིད་པ་རེད་ཟེར་ནས་གཤེ་གཤེ་ཞེ་པོ་བཏང་གི་རེད། ཁ་སང་གྲོས་ཚོགས་འཐུས་མི་དེ་འདྲ་ཁ་ཤས་ཀྱིས་བཤད་མཁན་བྱུང་སོང་། གཤེ་གཤེ་བཏང་ཡ་དང་དེ་ཚོ་བཅས་བྱུང་མ་སོང་། བཤད་དུས་དེ་ཁྱད་མཚར་ཆགས་བསྡད་འདུག། རྒྱ་ནག་མཁའ་ཐོག་དམག་དཔུང་གིས་ཐའེ་ཝན་མཚོ་ཁུལ་མཁའ་དབྱིངས་སུ་གཏོར་ཚབས་ཆེ་བའི་དམག་གི་གནམ་གྲུ་བཏང་བ་དང་། ཐའེ་ཝན་མཚོ་ཁུལ་དུ་མཚོ་འོག་གྲུ་གཟིངས་བཏང་སྟེ་དྲག་པོའི་དམག་དོན་སྦྱོང་བརྡར་བྱེད་ཡས་ཀྱི་དམིགས་ཡུལ་གཙོ་བོ་ཞིག་ནི། ཨ་རིས་ཐའེ་ཝན་ལ་དམག་དོན་ཐོག་ནས་རྒྱབ་སྐྱོར་བྱེད་ཤུགས་དེང་སྐབས་ཆེ་རུ་གཏོང་བཞིན་པ་སོགས་ལ་དམིགས་ནས་ཡིན་པའི་སྐོར། གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་དགོངས་ཚུལ་གསུང་གི་ཡོད་པ་བཞིན། ཐའེ་ཝན་ཏན་ཅང་འཐབ་ཇུས་ཚན་རིག་ལྟེ་གནས་ཁང་གི་འགན་འཛིན་སུའུ་ཙི་ཡུན་གྱིས་ཀྱང་། རྒྱ་ནག་མི་དམངས་བཅིངས་འགྲོལ་དམག་དཔུང་གི་དམག་དོན་སྦྱོང་བརྡར་དེ་བཞིན་གཙོ་བོ་དམག་དོན་ལས་ཆབ་སྲིད་ཀྱི་དམིགས་ཡུལ་ཆེ་བ་སྟོན་གྱི་ཡོད་པའི་སྐོར་དགོངས་ཚུལ་གསུངས་ན། 它是采取跟以前的航线不同，这次是南北那个绕过来，一鱼两吃，一部分是冲着华府为主，那第二个就是对所谓的最近台湾的一些初选的状况，包括所谓 ད་རེས་ཀྱི་མཁའ་དབྱིངས་སྐོར་སྐྱོད་ལམ་བུ་དེ་བཞིན་དེ་སྔོན་དང་མི་འདྲ་བར་ལྷོ་བྱང་ནས་མཐའ་བསྐོར་ཏེ་ཉ་གཅིག་ཕྱོགས་གཉིས་ནས་བསད་པ་ལྟ་བུ་ཡིན་ཞིང་། འདིའི་རྒྱུ་མཚན་ཁག་ཅིག་ནི་ཨ་རི་ཕྱོགས་སུ་དམིགས་པ་ཞིག་དང་། རྒྱུ་མཚན་གཞན་ཞིག་ནི་ཐའེ་ཝན་གྱི་གྲོང་ཁྱེར་སྤྱི་ཁྱབ་འོས་བསྡུར་དམིགས་པ་ཞིག་དང་། དེའི་ནང་ཐའེ་པེ་གྲོང་ཁྱེར་སྤྱི་ཁྱབ་ཁ་ཝན་ཀྲེ་ཡིས་དེའི་སྔོན་ཚོགས་པ་ཕན་ཚུན་དབར་ཁྱིམ་ཚང་གཅིག་ཟེར་བའི་བཤད་སྲོལ་དེ་ཕྱིར་འཐེན་བྱས་པར་མི་འདོད་པའི་རྣམ་འགྱུར་སྟོན་པ་ཞིག་ཡིན་ཞིང་། དེའི་ཐོག་ཨ་རི་དང་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་ཐའེ་ཝན་རྒྱལ་སྤྱིའི་ཚོགས་སྡེ་ཁག་ནང་ཞུགས་རྒྱུར་རྒྱ་ནག་གི་འགོག་རྐྱེན་ལ་མ་ལྟོས་པར་རྒྱབ་སྐྱོར་གྱི་རྣམ་འགྱུར་སྟོན་གྱི་ཡོད་པ་དང་འབྲེལ། ཨ་རིའི་སྲིད་འཛིན་ལས་ཁང་གིས་ཐའེ་ཝན་མངའ་ཁུལ་ཅན་དུ་བསྒྱུར་རྒྱུའི་རྣམ་འགྱུར་ཧ་ཅང་ཤུགས་ཆེ་སྟོན་གྱི་ཡོད་པ་སོགས་ཀྱིས། རྒྱ་ནག་གིས་ཐའེ་ཝན་གྱི་གནས་སྟངས་དེ་རྒྱལ་སྤྱི་ཅན་དུ་བསྒྱུར་རྒྱུར་འགོག་ཐབས་ཀྱི་ཆེད་དུ་དམིགས་པ་ཞིག་ཡིན་པའི་སྐོར་གསུངས་འདུག། ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཚའེ་ཤི་ཡིན་གྱིས། ཨ་རིའི་གྲོས་ཚོགས་ཀྱིས་ཐའེ་ཝན་ལ་དམག་དོན་གྱི་རོགས་རམ་གྲོས་ཆོད་འཇོག་ཡས་དེ་ནི། ཨ་རིས་ཐའེ་ཝན་དེ་བཞིན་དམག་དོན་འཐབ་གྲོགས་ལྟ་བུར་ངོས་འཛིན་པར་ཡིད་ཆེས་གནང་གི་ཡོད་ཅིང་། 过去几届我们看到，台湾提出来的需求，美国不见得有同意。美国希望卖给台湾的，台湾不见得要买。类似审查2019的国防授权法，最主要原因就是要弥平这个落差的一个出现。他们希望 འདས་པའི་ནང་ང་ཚོས་མཐོང་ཐུབ་རྒྱུར། ཐའེ་ཝན་གྱི་དགོས་འདུན་ལ་ཨ་རིས་མོས་མཐུན་བྱས་སྲིད་པ་ཞིག་མེད་པ་དང་། ཨ་རིས་ཐའེ་ཝན་ལ་ཕྱིར་ཚོང་བྱ་འདོད་པའི་གོ་མཚོན་རིགས་ཐའེ་ཝན་ལ་དགོས་མཁོ་མེད་པ་ཡང་ཡོང་གི་ཡོད་པས། ད་རེས་ཨ་རིའི་གྲོས་ཚོགས་དམག་དོན་ལྷན་ཁང་གིས་2019ལོའི་ཨ་རིའི་རྒྱལ་སྲུང་སྔོན་རྩིས་ནང་ཨ་རིའི་གྲོས་ཚོགས་དམག་དོན་ཁང་གི་གྲོས་ཆོད་འཇོག་དགོས་པའི་དམིགས་ཡུལ་གཙོ་བོ་དེ་ཡང་། གནས་སྟངས་དེར་འགྱུར་བ་གཏོང་རྒྱུའི་ཆེད་དུ་ཡིན་ཞིང་། ཨ་རི་ཕྱོགས་ནས་ཐའེ་ཝན་ལ་དྲག་པོའི་གོ་མཚོན་ཕྱིར་ཚོང་བྱ་རྒྱུ་གཅིག་པུ་མིན་པར། ཕྱོགས་གཉིས་དབར་དམག་དོན་མཉམ་ལས་ལས་དོན་ཟབ་ཏུ་གཏོང་རྒྱུའི་འདུན་པ་ཡོད་པ་རེད་ཅེས་གསུངས་ཀྱི་འདུག། ཉེ་བའི་ལོ་ཤས་དང་ལྷག་པར་དུ་ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་འཛིན་པའི་རྗེས། ཐའེ་ཝན་ཐོག་ལ་དྲག་པོའི་འཇིགས་སྐུལ་གྱི་རྣམ་པ་ཤུགས་ཆེ་རུ་བཏང་བ་དང་དུས་མཚུངས། ཐའེ་ཝན་རྒྱལ་སྤྱིའི་སྤྱི་ཚོགས་ནང་མཉམ་ཞུགས་བྱ་རྒྱུར་འགོག་རྐྱེན་བཟོ་ཡག་གི་གོམ་སྟབས་ཡང་མཐོ་རུ་གཏོང་བཞིན་ཡོད་ཅིང་། རྒྱ་ནག་གཞུང་གིས་དེ་སྔོན་དང་མི་འདྲ་བར་ཐའེ་ཝན་རང་བཙན་ཡིན་པ་ཕྱིར་བསྒྲགས་བྱས་ཚེ། ཐའེ་ཝན་ལ་དྲག་པོའི་བཙན་འཛུལ་བྱ་རྒྱུ་བཤད་ཀྱི་ཡོད་པ་དེར་འགྱུར་བ་བཏང་ནས། ཐའེ་ཝན་གྱི་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པས་རྒྱ་ནག་གཅིག་གི་སྤྱི་མོས་ཞེས་པ་དེར་ཁས་ལེན་བྱ་དགོས་ལུགས་བཤད་ཀྱི་ཡོད་པ་དང་། 92ཀྱི་སྤྱི་མོས་ཞེས་པ་དེའི་ཐོག་རྒྱ་ནག་གཞུང་གིས་རྒྱ་ནག་གཅིག་གི་རྩ་དོན་ཞེས་བརྗོད་ཀྱི་ཡོད་པ་དང་། ཐའེ་ཝན་གྱི་ཕྱོགས་འགལ་གོ་མིན་ཏང་ཚོགས་པའི་སྲིད་འཛིན་ཟུར་པ་མ་དབྱིན་ཇིའུ་ཡིས་སྲིད་འཛིན་ཐུགས་འགན་བཞེས་པའི་སྐབས། རྒྱ་ནག་གཅིག་གི་སྤྱི་མོས་འོག་རང་སོ་སོའི་འདོད་ཚུལ་ཞེས་པ་ཞིག་བརྗོད་ཀྱི་ཡོད་ཅིང་། ཡིན་ནའི་ད་ལྟའི་ཐའེ་ཝན་གྱི་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པས་92ཀྱི་སྤྱི་མོས་ཞེས་པ་ཞིག་མེད་པ་བརྗོད་ནས་ཁས་ལེན་བྱེད་ཀྱི་མེད་པ་རེད་ལ། ཐའེ་ཝན་མི་མང་མང་ཆེ་བས་ཀྱང་དེར་ཁས་ལེན་བྱེད་ཀྱི་མེད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་བྱེད་མཁན་བསོད་ནམས་ལྷ་མོ་དང་། རྩོམ་སྒྲིག་འགན་འཁུར་བ་སྤེན་པ་སྟོབས་རྒྱལ་ལགས་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལས་རིམ་རྒྱང་སྲིང་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་བོད་ནང་གི་ཞོགས་པའི་ཆུ་ཚོད་6དང་ཕྱེད་ཀ་ནས་7པའི་བར་དང་། སྔ་དྲོའི་ཆུ་ཚོད་10ནས་10དང་ཕྱེད་ཀ། ཡང་དགོང་མོའི་ཆུ་ཚོད་8དང་ཕྱེད་ཀ་ནས་9འི་བར་རྒྱང་སྲིང་བྱེད་ཀྱིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས། CFA, Channel 4.